ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ད་ལྟ་ཡུ་ཊུབ་ཀྱི་བརྙན་ཁང་འདི་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ད་ལྟ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་ཅེ་ནལ་དེ་སབ་སི་ཀ་རའིབ་མ་གནང་བ་ཡིན་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་། ཨ་ནི་ང་ཚོ་དེ་ནས་བརྙན་གསར་བ་ག་ཚོད་ཅིག་བཟོས་ཡོད་པ་ཡིན་ན་ཡང་ཁྱེད་རྣམ་པ་ལ་སྔོན་བརྡའམ་གསལ་བསྒྲགས་འདྲ་བོ་ཅིག་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་གོང་དུ་ང་ཚོ་སྲོལ་རྒྱུན་ད་རྩིས་རིག་པ་གི་ཐོག་ལ་སློབ་ཁྲིད་མང་པོ་ཅིག་སྔོན་དུ་སོང་ཟིན་པ་རེད། དེ་ནས་འདི་ལ་རྣམ་པ་ལྷན་རྒྱས་ཚོ་གཟིགས་རྒྱུ་དང་། དེ་ནས་ད་དེ་རིང་ང་ཚོ་སྲོལ་རྒྱུན་རྩིས་རིག་པའི་གི་ཁོངས་སུ་ལབ་ན་འདྲ། ད་དེང་སང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་དར་ཁྱབ་ཆེ་བའི་ད་ང་ཚོ་ད་རླུང་རྟ་དང་དར་ལྕོག་བཙུགས་སྟངས་ཅིག་ཡོད་རེད་བ། འོ་འདིའི་སྐོར་ལ་དེ་ནས་མ་སློབ་ཁྲིད་ཐུང་ཐུང་ཅིག་བཟོ་ཡ་ཡིན་པ་རེད། དེ་ནས་སྤྱིར་བཏང་ད་རྣམ་པ་ལྷན་རྒྱས་ཚོ་ཚང་མས་མཁྱེན་ས་རེད། ང་ཚོ་ཚེས་བཟང་དུས་བཟང་ཡིན་པ་ཡིན་ན་འདྲ། གནས་འདྲ་བོ་ཅིག་མཇལ་ག་འགྲོ་གི་ཡིན་པ་ཡིན་ན་འདྲ། དེ་ནས་སོ་སོ་གི་ལས་ཀ་གལ་ཆེན་པོ་ཞིག་བརྩམས་ཀྱི་ཡོད་པ་ཡིན་ན་འདྲ། ད་དེ་ཚོ་ཚང་མ་ལ་ང་ཚོ་རླུང་རྟ་དར་ལྕོག་བཙུགས་ཀྱི་ཡོད་རེད་བ། སོ་སོ་ཁང་ཐོག་ལ་བཙུགས་ཀྱི་ཡོད་རེད། གནས་ཀྱི་ས་ཆ་ལ་བཙུགས་ཀྱི་ཡོད་རེད། ས་ཆ་མང་པོ་ལ་ང་ཚོ་བཙུགས་གནང་གི་ཡོད་རེད་བ། འདི་ཡིན་དུས་ད་དེ་འདྲའི་དར་ལྕོག་བཙུགས་ཡོང་དུས་སོ་སོ་གི་ད་མདོ་ཁམས་དང་མཐུན་པ། དེ་ནས་ད་ཚོན་ཁྲ་ག་འདྲ་དགོས་ཀྱི་ཡོད་མེད་དང་། དེ་ནས་འདིའི་སྐོར་ལ་ད་དེ་ནས་མ་མདོར་བསྡུས་ཅིག་ཞུ་ཆོག་པ་ཅེས་ཞུ་ཡ་ཡིན། དེ་ནས་ཐོག་མ་འདི་ལ་ད་ང་ཚོ་དར་ལྕོག་རླུང་རྟ་བཙུགས་ཡོང་དུས་ད་ག་རེ་ག་རེ་སྐོར་ལ་བཙུགས་དགོས་རེད་ཅེ་ན། ང་ཚོ་ད་ཡོངས་གྲགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ཐོག་མ་འདི་ལ་ད་སོ་སོ་གི་རྩ་བའི་བླ་མ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ཁོང་རང་གི་སྐུ་འཁྲུངས་སྐར་གྱི་ཉིན་མོ་འདི་ལ། དེ་ནས་སོ་སོ་དགའ་སྟོན་གྱི་ཚུལ་དུ་དེ་ནས་བླ་མ་གི་སྐུ་ཚེ་བརྟན་ཡ་དང་བླ་མ་གི་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་དེ་འདྲའི་ད་དར་ལྕོག་རླུང་རྟ་དར་སྲོལ་དེ་འདྲའི་ཡང་ཡོད་པ་རེད། དེ་ནས་དེ་ག་ནང་བཞིན་ད་སོ་སོ་གི་དྲིན་ཅན་ཕ་མ་ད་ཕ་དང་མ། དེ་ནས་ད་དེ་ཚོ་ཡོད་འཁྲུངས་ཡ་གི་ཉིན་མོ་དེ་ལ་ད་སོ་སོ་ད་དེ་ཚོ་རླུང་རྟ་དར་ཡ་གི་ཆེད་དུ་དེ་འདྲའི་ད་རླུང་རྟ་དར་སྲོལ་ཡང་ཡོད་རེད་བ། དེ་ནས་དེ་ག་ནང་བཞིན་ད་སོ་སོ་དགེ་བའི་བཤེས་གཉེན་ལ་སོགས་པ་གི་ཆེད་དུ་ཡང་རླུང་རྟ་དར་སྲོལ་དེ་འདྲ་ཡོད་པ་རེད། དེ་ནས་དེ་ག་ནང་བཞིན་ད་སོ་སོ་གི་དགའ་བོ་ཉེ་གྲོགས་རྣམ་པ་གི་ད་རླུང་རྟ་འཕེལ་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་གི་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། རླུང་རྟ་དར་སྲོལ་ཡོད་རེད། ཡང་རང་གི་ལས་དོན་སྒྲུབ་པའི་ཆེད་ད་སོ་སོ་གི་ལས་ཀ་རྒྱ་ཆེན་པོ་འདྲ་བོ་ཞིག་བརྩམས་ཀྱི་ཡོད་པ་ཡིན་ན། ཡང་འདི་ཚོ་གི་ཆེད་དུ་རླུང་རྟ་བཙུགས་ཡ་དང་སོ་སོ་ས་ཐག་རིང་པོ་ལ་འགྲོ་དགོས་པ་ལ་སོགས་པ་དང་། དེ་ནས་འདི་ཚོ་གི་ཡང་རླུང་རྟ་བཙུགས་དགོས་རེད་བ། དེ་ནས་དེ་ག་ནང་བཞིན་ད་ཚེས་བཟང་གི་དུས་བཟང་ཉིན་མོ་དེ་ལ་ཡང་ང་ཚོ་དེ་འདྲའི་རླུང་རྟ་དེ་འདྲ་བཙུགས་དགོས་རེད། དེ་ནས་དེ་ག་ནང་བཞིན་ང་ཚོ་གནས་ལ་སོགས་པ་མཇལ་དུས་སྐབས་སུ་ཡང་དེ་ནས་གནས་ཀྱི་ས་ཆ་ཁག་ལ་རླུང་རྟ་དེ་འདྲ་བཙུགས་དགོས་རེད། དེ་ག་ནང་བཞིན་སོ་སོའི་ལུས་ཁམས་མ་བདེ་བ་དང་སོ་སོ་ལ་མ་བདེ་བ་དང་བཀྲ་མི་ཤིས་པ་དང་དེ་འདྲ་བྱུང་ན་ལ་རླུང་རྟ་ལ་སོགས་པ་བཙུགས་དགོས་རེད། དེ་ག་ནང་བཞིན་ད་དེ་འདྲ་བོ་སྣ་ཚོགས་ད་སོ་སོ་གི་འདོད་པ་ལྟར་དུ་བྱས་ནས་ད་དེ་འདྲའི་རླུང་རྟ་དར་སྲོལ་གྱི་གོ་རིམ་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ངས་ཚང་མ་ད་དེ་ནང་ལ་ཞུ་མ་དགོས། ནམ་རྒྱུན་དེ་ནས་ང་ཚོ་བླ་མ་གི་འཁྲུངས་སྐར་བཏང་ཡ་ཡིན་པ་ཡིན་ན་འདྲ། དེ་ནས་སོ་སོ་དྲིན་ཅན་ཕ་མ་གི་འཁྲུངས་སྐར་བཏང་ཡ་ཡིན་པ་ཡིན་ན་འདྲ། ག་རེ་བཏང་གི་ཡོད་པ་ཡིན་ན་ཡང་། དེ་ནས་སོ་སོ་གི་ལོ་ཐོ་ནང་ལོགས་ལ་གཟིགས་ནས། དེ་ནས་ལོ་ཐོ་གི་ཀེག་རྩིས་ནང་ལ་ལྟ། ཨ་ནི་ཀེག་རྩིས་ནང་ལོགས་ལ་སྲོག་ལུས་དབང་རླུང་གི་རྡེའུ་ག་འདྲ་འདུག་འདི་ཚོ་ལ་གཞི་བཞག་ནས་རླུང་རྟ་དར་སྲོལ་གྱི་གོ་རིམ་དེ་འདྲ་ཅིག་ཡོད་རེད་བ། དེ་ནས་དེ་འདྲ་ཡིན་དུས་ད་ཐོག་མ་འདི་ལ་ང་ཚོ་རླུང་རྟ་འདྲ་བོ་ཅིག་བཏགས་ཀྱི་ཡོད་པ་ཡིན་ན་འདྲ། དར་ལྕོག་འདྲ་བོ་ཅིག་བཏགས་ཀྱི་ཡོད་པ་ཡིན་ན། ག་རེ་བཏགས་དགོས་ཡོད་ན་ད་གལ་ཆེ་ཤོས་དེ་ཐོག་མར་གང་གི་ཆེད་དུ་ཡིན་པ་གསལ་པོ་དགོས་ཀྱི་ཡོད་རེད། གལ་སྲིད་ཁྱེད་རང་རླུང་རྟ་ག་རེ་བཙུགས་ཀྱི་ཡོད་རེད་བ། འདི་གི་ད་རྒྱུ་མཚན་ཅིག་ཡོད་རེད་བ། འདི་ཡག་པོ་ཅིག་དགོས་ཀྱི་ཡོད་རེད། འདི་ནས་ང་ཚོ་ད་སྨན་ཁང་ལ་འགྲོ་གི་ཡོད་པ་ཡིན་ན་འདྲ། ད་སོ་སོ་གི་ནད་ཅིག་ཡོད་རེད་བ། སོ་སོ་ནད་འདི་ལ་སྨན་པའི་ཏག་ཏག་ཅིག་ད་སྨན་ནམ་ཐབས་ལམ་དེ་བསྟེན་དགོས་པ་མ་ཟད། དེ་ནས་སོ་སོ་ན་བ་ཙམ་གྱིས་ཨ་ནི་སྨན་དེ་ད་ག་རེ་བསྟེན་དགོས་ཀྱི་ཡོད་པ་ཧ་མ་གོ་བ་བྱས། དེ་ནས་སྨན་གང་བྱུང་མང་བྱུང་ང་ཚོ་བེད་སྤྱོད་བཏང་བཞག་པ་ཡིན་ན། དེ་ནས་ཕན་པ་ལས་ཚབ་ལ་གནོད་ཡ་རྒྱ་ཆེན་པོ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་འདི་ཡག་པོ་ཅིག་ཧ་གོ་རེད། གལ་སྲིད་ཁྱེད་རང་རླུང་རྟ་སྐྱེ་ཡ་གི་ཆེད་དུ་ཡིན་པ་ཡིན་ན། དེ་ནས་རླུང་རྟ་རྒྱས་ཡ་གི་ཆེད་དུ་ ད་སོ་སོ་གི་ད་དར་ལྕོག་དང་རླུང་རྟ་བཙུགས་དགོས་རེད། གལ་སྲིད་ཁྱེད་རང་ལུས་ཁམས་མ་བདེ་བ་ལ་སོགས་པ་ཡིན་ན་ལུས་ཁམས་བདེ་བ་གི་ཆེད་དུ་རླུང་རྟ་བཙུགས་དགོས་རེད། དེ་ནས་གལ་སྲིད་ཁྱེད་རང་གི་དབང་ཐང་ཉམས་ཡོད་པ་ཡིན་ན་དབང་ཐང་ཉམས་པའི་རླུང་རྟ་བཙུགས་དགོས་རེད། གལ་སྲིད་ཁྱེད་རང་བླ་མ་བདེ་བ་ཡིན་ན་བླ་བདེ་གསོ་བའི་རླུང་རྟ་ལ་སོགས་པ་བཙུགས་དགོས་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་རྩིས་གཞུང་ནང་ལོགས་ལ་ད་ཚང་མ་ཁྱེད་རང་གི་དཀའ་ངལ་ལ་ལྟ་ནས་ཁྱེད་རང་གི་གཟུགས་པོ་ལ་ཡང་འབྱུང་བ་ག་རེ་ཉམས་འདུག་འདི་ལ་ལྟ་ནས་རླུང་རྟ་བཙུགས་དགོས་པ་མ་གཏོགས་ཡང་དེ་ག་ད་སོ་སོ་གི་ད་ག་རེ་ག་རེ་འདོད་འདོད་འདྲ་བོ་ཅིག་བཙུགས་བཞག་པ་ཡིན་ན། འདི་ནི་ཡང་ཏིས་འདི་ལ་ཡ་ད་ཕན་པ་ད་ཕན་པ་སྤྱིར་བཏང་དུ་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་ཡང་ད་ཏག་ཏག་སྨིན་ཐུབ་པ་ཅིག་ཡོང་ཐུབ་ཀྱི་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ནམ་ཉིན་རྒྱུན་གཉིས་པ་དེ་ལ་སྤྱི་ཁྱབ་ཡིན་ན། ཡིན་དུས་སྐབས་སུ་ད་སྤྱི་ཁྱབ་ཡིན་ན་དམིགས་བསལ་ཡིན་པ་ཐག་ཆོད་པོ་དགོས་ལབ་ཡོང་དུས། ཁྱེད་རང་གི་རླུང་རྟ་བཙུགས་ཡ་དེ་ཡང་འདི་ག་ད་ག་ལབ་རེད། ཁྱེད་རང་གི་གནས་སྟངས་གང་ཡང་ཧ་མ་གོ་བ་བྱས་ནས་ད་སོ་སོ་གི་ལུས་ལ་ཡ་འབྱུང་བ་ད་ཚེ་དང་བསོད་ནམས་རླུང་རྟ་ག་རེ་ཉམས་འདུག་ཉམས་མི་འདུག་གང་ཡང་ཧ་མ་གོ་བ། ད་སོ་སོ་སྟབས་ལེགས་སྟེས་དབང་གིས་འདི་ག་རླུང་རྟ་ལྟ་བུ་བཙུགས་བཞག་གི་ཡོད་རེད་པས། ཡང་ན་ཁྱེད་རང་དངོས་གནས་ཅིག་ཧ་གོ་ནས་ཁྱེད་རང་གི་ལུས་ལ་འབྱུང་བ་གསོ་བའི་ཆེད་དུ་དང་རླུང་རྟ་འཕེལ་བའི་ཆེད་དུ། དེ་ནས་བཙུགས་ཀྱི་ཡོད་དེ་ཁྱེད་རང་གིས་ཡག་པོ་ཧ་གོ་དགོས་རེད། དེ་ནས་སྤྱིར་བཏང་ད་ཁྱེད་རང་རླུང་རྟ་ཅིག་བཙུགས་དགོས་ཀྱི་ཡོད་པ་ཡིན་ན་འདྲ། ད་ག་འདྲ་འདྲ་བོ་ཅིག་ད་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ནས་རྩིས་མཁན་དང་དེ་ནས་བླ་མ་རྣམ་པ་ལ་བཀའ་འདྲི་ཞུ་ཐུབ་ན་ཧ་ཅང་ཡག་པོ་ཡོད་རེད། དེ་ཁོང་རྣམ་པ་ལ་ཞུས་ནས་ང་ཚོ་གིས་ག་རེ་ཐོག་ལ་རླུང་རྟ་བཙུགས་ན་ཡག་པོ་འདུག་ག་རེ་ཐོག་ལ་དར་ལྕོག་བཙུགས་ན་ཡག་པོ་འདུག་ང་རང་གི་ནང་ལ་ཡ་ད་དར་ལྕོག་ཅིག་བཙུགས་ཡ་ཡིན་ཏེ། དེ་ནས་འབྱུང་བ་ག་རེ་གི་དར་ལྕོག་བཙུགས་ན་ཡག་པོ་ཡོད་རེད། དེ་ནས་ད་ཚོན་ཁྲ་ག་རེ་བཏང་ན་ཡག་པོ་ཡོད་རེད། དེ་ནས་སོ་སོ་ལ་ད་ལོ་ཟླ་སོ་སོ་ལ་དཔག་པའི་ལྷ་སྐལ་དང་ཆོས་སྐལ་ཟེར་ནས་ཡོད་རེད་བ། དེ་ནས་སོ་སོ་ལ་དཔག་པའི་ལྷ་སྐལ་དང་ཆོས་སྐལ་ཡོད་པ་རེད། དེ་གཞི་བཞག་བྱས་ནས་ཨ་ནི་རླུང་རྟ་དང་དར་ལྕོག་བཙུགས་ཐུབ་པ་ཡིན་ན་ཧ་ཅང་སོ་སོ་ལ་སྨིན་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་དུས་བླ་མ་དང་རྩིས་པ་རྣམ་པ་ལ་བཀའ་འདྲི་ཞུས་ནས་དེ་འདྲ་བཙུགས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་རེད། དེ་ནས་གལ་སྲིད་དེ་མ་ཐུབ་པ་ཡིན་ན་ལོ་ཐོ་གི་ནང་ལོགས་ལ་སྐེག་རྩིས་ནང་ལ་ལྟ་ཐུབ་དགོས་རེད་བ། གལ་སྲིད་ཁྱེད་རང་ལོ་ཐོ་ལྟ་ཤེས་ཀྱི་ཡོད་པ་ན་ལོ་ཐོ་ནང་ལོགས་ལ་ལྟ། དེ་ནས་སྐེག་རྩིས་ནང་ལ་ལྟ་ནས་སོ་སོ་གི་ག་རེ་ཉམས་འདུག་ད་སོ་སོ་གི་སྲོག་ད་ལོ་སྲོག་ཐལ་ནག་པོ་རེད་འདུག་སྲོག་ཐལ་དཀར་པོ་རེད་འདུག་རླུང་ཐལ་ནག་པོ་རེད་འདུག་པས། རླུང་ཐལ་དཀར་པོ་རེད་འདུག་དཀར་ནག་ཆད་པ་རེད་འདུག་དབང་ཐང་ཉམས་འདུག་ཉམས་མི་འདུག་རླུང་རྟ་ཉམས་འདུག་ཉམས་མི་འདུག་འདི་ཚོ་ལ་ལྟ་ནས་ཡང་ཨ་ནི་སོ་སོ་གི་ད་དར་ལྕོག་དང་རླུང་རྟ་དེ་འདྲའི་སྐྱེ་ཚུལ་ཡང་འགྲོ་གི་རེད། དེ་འདྲ་ཡིན་དུས་ད་ཁ་ཕྱོགས་རྣམས་གསལ་པོ་དགོས་ལབ་དུས། དེ་ནས་ཁྱེད་རང་རླུང་རྟ་བཙུགས་ཡོང་དུས་སྐབས་སུ་དེ་ནས་ཕྱོགས་ག་བ་བསྟན་དགོས་ཀྱི་ཡོད་མེད་ཅིག་འདི་ཡང་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་ཁྱེད་རང་རླུང་རྟ་ཅིག་བཙུགས་དུས་ཁྱེད་རང་གི་དགྲ་གི་ཕྱོགས་ལ་འཁེལ་བ་ཡིན་ན་ཁྱེད་རང་གི་རླུང་རྟ་བཙུགས་པ་ལ་ཕན་པ་མ་བྱས་པ་བྱས་ནས་ཁྱེད་རང་ལ་གནོད་པ་ཆེ་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་དར་ལྕོག་འདྲ་བོ་ཅིག་བཙུགས་ཡོང་དུས་རེད། སྤར་ཁ་གི་ཕྱོགས་གཙང་དང་སྨེ་བ་གི་ཕྱོགས་གཙང་དང་ལོ་གི་ཕྱོགས་གཙང་དང་ད་དེ་ཚོ་ལ་ཅིག་ལྟ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་ཚོ་ཡང་ཡག་པོ་བྱས་ནས་མཁྱེན་དགོས་ཀྱི་ཡོད་རེད་ཅེས་ནས་ཞུ་ཡ་འདི་དང་། དེ་ནས་ད་གསུམ་པ་དེ་ལ་ག་རེ་ཟེར། གལ་སྲིད་ད་ཁྱེད་རྣམ་པ་དར་ལྕོག་གི་སྐོར་ལ་ཕན་ཡོན་དང་དར་ལྕོག་ད་ཇོ་དར་ལབ་རེད་བ། འདི་ཚོ་གི་ད་ས་ཆ་ག་བ་ག་བ་ལ་བཙུགས་དགོས་ཀྱི་ཡོད་མེད་དང་ག་བ་ལ་བཙུགས་ན་ག་རེ་ཕན་གྱི་ཡོད་མེད་དང་འདི་ཚོ་ཚང་མ་ཅིག་ཞིབ་ཕྲ་ལྟ་འདོད་ཡོད་པ་ཡིན་ན། དེ་ནས་ཕྱག་དཔེ་དེ་འདྲ་ཅིག་ཡོད་རེད་ད། ཇོ་དར་གྱི་ཕན་ཡོན་བཞུགས་སོ་ལབ་ནས་ད། དེ་འདྲ་གི་ཕྱག་དཔེ་ཅིག་རག་གི་ཡོད་རེད། འདི་ནང་ལ་གཟིགས་པ་ཡིན་ན་ཧ་ཅང་གསལ་པོ་གསལ་རྐྱང་བྱས་ནས་ཡོད་པ་རེད། དེ་ནས་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ཡོད་པ་རེད། དེ་འདྲ་ཡིན་དུས་འདི་ཕྱག་དཔེ་དེ་ལྟ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་གལ་སྲིད་འདི་ཕྱག་དཔེ་ལ་ཁྱེད་རྣམ་པ་ལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ལ་སྒེར་ཐོག་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངས་ད་ལྟ་ཨི་མེལ་བརྒྱུད་ནས་རེད། མྱུར་འཕྲིན་བརྒྱུད་ནས་ཁྱེད་རྣམ་པ་ལ་བཏང་ཆོག་གི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་དངོས་གནས་དོ་སྣང་ཡོད་པ་ཡིན་ན་ཨ་ནི་དེའི་ཐོག་ལ་ང་ལ་འབྲེལ་བ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་དེ་རིང་མར་ཞུ་ཡ་དེ་ད་སྤྱིར་བཏང་ང་ཚོ་རླུང་རྟ་འདྲ་བོ་ཅིག་བཏགས་ཡོང་དུས་སྐབས་སུ། དེ་ནས་སྤྱིར་བཏང་གི་རླུང་རྟ་འདྲ་བོ་བཏགས་ཡོང་དུས་མདོག་ག་འདྲ་ག་རེ་ལ་གཞི་བཞག་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཆུང་ཆུང་ད་གནས་ཚུལ་མདོར་བསྡུས་ཅིག་མར་ཞུ་ཡ་ཡིན་ར། དེ་ནས་དང་པོ་དེ་ད་ཁྱེད་རང་གི་ལོ་རྟགས་ག་རེ་ཡིན་པ་དེ་ཡག་པོ་བྱས་ནས་མཁྱེན་དགོས་ར། ང་ཚོ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱས་ནས་ང་ཚོ་ལོ་རྟགས་12ཀྱི་ཁ་ཚང་དེ་ནས་མར་བརྩི་ཚུལ་འགྲོ་ར་བ། དེ་འདྲ་ཡིན་དུས་སོ་སོ་གི་ལོ་རྟགས་ག་རེ་ཡིན་པ་ཚང་མ་ད་ཡག་པོ་ཧ་གོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་རླུང་རྟ་བརྩི་ཚུལ་ཅིག་ཡོད་རེད་བ། ད་ཁྱེད་རང་གི་སྲོག་བརྩི་ཚུལ་དང་ལུས་བརྩི་ཚུལ་དང་དབང་ཐང་བརྩི་ཚུལ་དང་རླུང་རྟ་བརྩི་ཚུལ་ཅིག་ངས་སྔོན་དུ་སློབ་ཁྲིད་བཟོས་ཡོད་པ་རེད། གལ་སྲིད་ཁྱེད་རང་ ད་རྩིས་ཤེས་ཀྱི་མེད་ན་ངས་སློབ་ཁྲིད་གོང་དུ་ལྟ་བ་ཡིན་ན་དེ་ཚོ་ཚང་མ་ཡོད་པ་རེད། དེ་ནས་ད་ད་ལྟ་ཁྱེད་རང་གི་རླུང་རྟ་གཞི་བཞག་སྒང་ནས་འགྲོ་དགོས་ར། གལ་སྲིད་ཁྱེད་རང་གི་རླུང་རྟ་དེ་སྟག་དང་རྟ་ཁྱི། ཁྱེད་རང་གི་ལོ་རྟགས་སྟག་དང་རྟ་ཁྱི་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་རླུང་རྟ་ལྕགས་རེད་བ། དེ་ནས་དེ་ག་ནང་བཞིན་ཁྱེད་རང་གི་ལོ་རྟགས་བྱ་གླང་གྲོ་གསུམ་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་རླུང་རྟ་ཆུ་ཆགས་བསྡད་ཡོད་རེད། དེ་ནས་གལ་སྲིད་ཁྱེད་རང་གི་ལོ་རྟགས་དེ་ཕག་དང་ལུག་དང་ཡོས་གང་རུང་གསུམ་ཡིན་པ་ཡིན་ན་ཁྱེད་རང་གི་རླུང་རྟ་དེ་མེ་ཆགས་བསྡད་ཡོད་རེད། དེ་ནས་གལ་སྲིད་ཁྱེད་རང་གི་ལོ་རྟགས་དེ་བྱི་བ་དང་འབྲུག་དང་སྤྲེལ་ཡོད་པ་ཡིན་ན་དེ་ནས་ཁྱེད་རང་གི་རླུང་རྟ་དེ་ད་ཆུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཡག་པོ་བྱས་ནས་ངེས་དགོས་ཀྱི་རེད། རྩ་བ་དེ་རེད་བ། དེ་ནས་སྟག་རྟ་ཁྱི་གསུམ་ཟེར་བ། བྱ་གླང་གྲོ་གསུམ་རླུང་ཕག་ཆུ། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ། བྱི་འབྲུག་སྤྲེལ་གསུམ་རླུང་རྟ་ཤིང་ལབ་ནས་ང་ཚོ་རྩ་ཚིག་ནང་ལ་ཡོད་རེད་བ། དེ་འདྲ་དེ་ཁྱེད་རང་རླུང་རྟ་ཞིག་བཙུགས་དགོས་ཀྱི་ཡོད་པ་ཡིན་ན། རླུང་རྟ་དང་དར་ལྕོག་གང་རུང་བཙུགས་དགོས་ཀྱི་ཡོད་པ་ན་ཁྱེད་རང་གི་ལོ་རྟགས་ག་རེ་རེད། དེ་ནས་ཁྱེད་རང་གི་རླུང་རྟ་ག་རེ་རེད་དེ་ཡག་པོ་ཅིག་མཁྱེན་པ་བྱེད་རོགས། དེ་འདྲ་ཡིན་དུས་ད་དེ་གི་རྗེས་ལ། དེ་ནས་ང་ཚོ་རླུང་རྟ་བཙུགས་ཡོང་དུས་སྐབས་སུ་ར་ད། དེ་འདྲའི་རླུང་རྟ་གི་ད་ཚོན་ཁྲ་གདམ་གྱི་རེད་བ། ང་ཚོ་ད་དེང་སང་མང་པོ་མཐོང་ཡ་འདུག་བ། ང་ཚོ་གཡས་གཡོན་ལ་དར་ལྕོག་དཀར་པོ་སེར་པོ་དམར་པོ་དེ་འདྲའི་མང་པོ་བཏགས་བཞག་རྒྱུ་ཅིག་འདུག་བ། དེ་འདྲ་ཡིན་དུས་སོ་སོ་བཏགས་དགོས་དགོས་ན་ཚོན་ཁྲ་ག་རེ་གདམ་དགོས་དགོས་པའི་ཐོག་ལ་ཡ་ད་འགྲོ་སྟངས་གཉིས་འདྲ་བོ་ཅིག་ཡོད་རེད། སྤྱིར་རླུང་ཁམས་གཙོ་བོ་བྱེད་ཡ་དང་དེ་ནས་ཁམས་དེ་མ་ཁམས་གཙོ་བོར་བྱེད་ཡ་གི་ལུགས་གཉིས་ཡོད་པ་རེད་ཞུ་བ་རེད། དེ་ནས་འདི་ལ་ད་སྟག་ལྷ་ནོར་བུ་དང་དེ་ག་ནང་བཞིན་ཞང་སྟོན་བསྟན་པ་རྒྱ་མཚོ་ད་ཁོང་རྣམ་པ་རྩིས་ཀྱི་ཧ་ཅང་གི་ད་རྩིས་ཀྱི་ཐོག་ལ་ཡ་མཛད་འཕྲིན་རླབས་པོ་ཆེ་ཡོད་པ་དང་། དེ་ནས་ད་སྟག་ལྷ་ནོར་བུ་འདྲ་བོ་བྱས་པ་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་སྤྲུལ་ཡིན་ཟེར་ང་ཚོ་ཡོངས་གྲགས་རེད་བ། དེ་འདྲའི་ཁོང་རྣམ་པ་གིས་བཟུང་བཞག་རྒྱུ་དེ་ལ་ད་ཁོང་རྣམ་པ་གི་གཞུང་ནང་ལོགས་ལ། དེ་ནས་རླུང་རྟ་སོ་སོ་གི་ཁམས་གཙོ་བོ་བྱས་ནས་གསུངས་ཡོད་པ་རེད། དེ་ནས་རླུང་རྟ་གི་མ་ཁམས་དེ་ལ་ཡང་གཞི་བཞག་ཡ་གཅིག་དང་། དེ་ནས་རླུང་ཁམས་ཁོ་རང་ལ་གཞི་བཞག་ཡ་གི་ད་ལུགས་གཉིས་ཡོད་རེད་ཅེས་ནས་གསུངས་པ་རེད། དེ་འདྲ་དེ་ད་དེ་ང་ཚོ་མར་ཞིབ་ཕྲ་བྱས་ནས་ཞུ་ཡོང་དུས། ད་ཁྱེད་རང་གི་ད་རླུང་རྟ་འདྲ་བོ་ཅིག་ད་དར་ལྕོག་འདྲ་བོ་ཅིག་བཙུགས་དགོས་ཀྱི་ཡོད་ན་ཟེར་བ། ད་དེ་ལུགས་དང་པོ་དེ་རེད་བ། ཁྱེད་རང་གི་ལོ་རྟགས་དེ། དེ་ནས་སྟག་དང་རྟ་ཁྱི་གསུམ་གང་རུང་ཡིན་པ་ཡིན་ན། དེ་ནས་རང་ཁམས་དེ་དཀར་པོ་རེད་བ། དེ་འདྲ་ཡིན་དུས་ཁྱེད་རང་གི་ད་དར་ལྕོག་གི་ཚོན་ཁྲ་དེ་ད་གཞི་དཀར་པོ་བྱུང་ན་ཧ་ཅང་ད་དཀར་པོ་བཙུགས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ད་ཁམས་དེ་ད་ལྕགས་རེད་བ། དེ་འདྲ་ཡིན་དུས་ལྕགས་ཁྲ་མེ་རེད་བ། དེ་འདྲ་ཡིན་དུས་དར་ལྕོག་དམར་པོ། འོ་ད་གཞི་དམར་པོ་རྩ་ནས་བཙུགས་ཡ་ཡོད་མ་རེད། དེ་འདི་ག་ནང་བཞིན་ཁྱེད་རང་གི་ལོ་རྟགས་བྱ་གླང་སྦྲུལ་ཡིན་པ་ཡིན་ན། དེ་ནས་དར་ལྕོག་གི་གཞི་ཚོན་ཁྲ་དེ་ད་སྔོན་པོ་དགོས་ཀྱི་རེད། ཆུ་ཁམས། དེ་ནས་ཆུ་ཁྲ་ས་ཡོང་དུས་གཞི་སེར་པོ་རྩ་ནས་བཙུགས་ཡ་ཡོད་མ་རེད། དེ་ག་ནང་བཞིན་ཁྱེད་རང་གི་ལོ་རྟགས་ཕག་ལུག་ལུག་གསུམ་ཡིན་པ་ཡིན་ན། དེ་ནས་རླུང་རྟ་གི་ཚོན་ཁྲ་གཞི་དེ་ག་རེ་དམར་པོ་དགོས་ཀྱི་རེད། དེ་ནས་མེ་ཁྲ་ཆུ་ཡོང་དུས་ལྗང་གུ་དེ་ནས་བཙུགས་ཡ་ཡོད་མ་རེད། དེ་ནས་དེ་ག་ནང་བཞིན་ཁྱེད་རང་གི་ལོ་རྟགས་བྱི་འབྲུག་སྤྲེལ་གསུམ་ཡིན་པ་ཡིན་ན། ཁྱེད་རང་གི་རླུང་རྟ་དར་ལྕོག་གི་ཚོན་ཁྲ་དེ་གཞི་ལྗང་གུ་ཡིན་དགོས་པ་དང་། དེ་ནས་གཞི་དཀར་པོ་གཏན་ནས་རུང་གི་མ་རེད། ག་རེ་ཟེར་ན་ང་ཚོ་མ་བུ་དགྲ་གྲོགས་བརྩི་ཡོང་དུས་སྐབས་སུ་དེ་ཚོ་དགྲ་འཁེལ་གྱི་འདུག་ཨ། འོ་དེ་འདྲའི་ཆགས་བསྡད་ཀྱི་རེད། དེ་ནས་འདི་གི་རྗེས་ལ་ད་སྟག་རྟ་ཁྱི་གསུམ་ཡང་འདི་ལུགས་གཉིས་པ་འདི་ལ་ག་རེ་ཡོད་རེད་ཟེར་ན། ཁྱེད་རང་གི་ལོ་རྟགས་དེ་ད་སྟག་རྟ་ཁྱི་གསུམ་རེད་བ། སྟག་རྟ་ཁྱི་གསུམ་འདྲ་བ་ཅིག་ཡིན་པ་ན་ཁྱེད་རང་གི་རླུང་རྟ་དེ་ལྕགས་རེད་བ། དེ་འདྲ་ཡིན་དུས་ད་ལྕགས་མ་ས་རེད་བ། ང་ཚོ་ལྕགས་མ་ས་ཡིན་པ་ཡིན་དུས། དེ་ནས་ད་ཚོན་ཁྲ་སེར་པོ་གཞི་ལ་བཞག་ནས། དེ་ནས་དར་ལྕོག་བཙུགས་མཁན་ཡང་ཡོད་རེད། དེ་ནས་དེ་ག་ཁྱེད་རང་གི་ལོ་རྟགས་བྱ་གླང་འབྲུག་གསུམ་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་རང་ཁམས་དེ་ཆུ་རེད་བ། དེ་འདྲ་ཡིན་དུས་ཆུ་མ་ལྕགས་རེད་བ། དེ་འདྲ་ཡིན་དུས་ཡང་ཚོན་ཁྲ་དཀར་པོ་དེ་འདྲ་བཙུགས་མཁན་ཡང་ཡོད་པ་རེད། དེ་ནས་ཡང་ཕག་ལུག་ཡོས་གསུམ་འདྲེན་པ་ཡིན་ན་རང་ཁམས་མེ་ཡིན་དུས་སྐབས་སུ་དེ་ནས་མེ་མ་ཤིང་ཡིན་དུས་ད་གཞི་ཚོན་ཁྲ་ལྗང་གུ་བྱེད་མཁན་ཡང་ཡོད་རེད། བྱི་འབྲུག་སྤྲེལ་གསུམ་དེ་ཨ་ནི་ཁོ་རང་གི་ད་ལྟ་རླུང་ཁམས་དེ་ག་རེ་ཆགས་ཀྱི་རེད། ཤིང་ཆགས་ཀྱི་རེད་བ། ཤིང་ལབ་ར། དེ་ནས་ཤིང་མ་ཆུ་ཆགས་འདུག་རེད། ཆུ་སྔོན་པོ་བྱེད་མཁན་ཡང་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་འདི་གཉིས་གང་རུང་ལ་གཞི་བཞག་ནས་དེ་ནས་རླུང་རྟ་བཙུགས་དགོས་ཀྱི་རེད། ཡིན་པས་ན་ད་དགྲ་ཁམས་འདྲ་བོ་ལ་ཨ་ནི་རྩ་ནས་བཙུགས་ཡ་ཡོད་མ་རེད། དེ་ནས་ཡང་འདི་ནང་ལ་ད་དཔེར་ན་ང་ཚོ་དེ་དཔེར་བརྗོད་ཅིག་བཞག་ནས་ཞུས་པ་ན། བྱི་འབྲུག་སྤྲེལ་གསུམ་དེ་རླུང་རྟ་ཤིང་རེད་བ། བྱི་འབྲུག་སྤྲེལ་གསུམ་གྱི་ད་རླུང་རྟ་དེ་ཤིང་ཆགས་བསྡད་པ་རེད། ཤིང་ཡིན་པ་ཡིན་དུས། དར་གྱི་མཐའ་ལྕམ་འབྲུག་ཏོ་དང་དར་ལྕེ་དགྲ་ཏོ་བྱེད་པའམ་ཡང་ན་དར་ལྕེ་ཁ་མདོག་སྣ་ལྔ་བྱས་ན། རང་རང་གི་རླུང་རྟའི་མདོག་སྟེང་མ་བྱས་ནས་མས་རིམ་དུ་དགྲ་སྡེ་ཅིག་མདོག་བྱེད་དགོས་རེད་གསུངས་ཡོད་རེད། ད་གཞུང་ནང་ལ་ད་གལ་སྲིད་ཁྱེད་རང་གི་ད་ ད་ཁྱེད་རང་དར་ལྕོག་གི་ཚོན་ཁྲ་གཅིག་གི་སྒང་ལ་བཙུགས་ཀྱི་ཡོད་པ་ཡིན་ན། ཚོན་ཁྲ་གཅིག་སྒང་ལ་བཙུགས་པ་ཡིན་ན། དེ་ནས་གཞི་དེ་ག་རེ་བྱ་དགོས་རེད། ད་གཞི་ལྗང་གུ་ཡིན་པ་ལ། དེ་ནས་མཐའ་གི་ལྕགས་རི་ཅིག་ཡོད་རེད་བ། མཐའ་གི་ལྕགས་རི་དེ་དེ་ནས་གྲོགས་དེ་བྱེད་དགོས་རེད། གྲོགས་ཀྱི་ཚོན་ཁྲ་ག་རེ་ཡིན་པ། གྲོགས་ཀྱི་འབྱུང་བ་ཁམས་ག་རེ་ཡིན་པ་དེ་ཁོ་རང་མཐའ་གི་ལྕགས་རི་ལ་བྱེད་དགོས་རེད། ཡང་དེ་ནས་དར་ལྕོག་དེ་འདྲ་ལ་ད་སོ་སོ་དམིགས་བསལ་དེ་འདྲའི་དར་ལྕོག་ད་ལྔ་ནས་དེ་འདྲའི་ད་བྱོན་དུས། དེ་ནས་ད་སོ་སོ་གི་རླུང་རྟ་དེ་ཨ་ནི་སྒང་ལ་བཞག་ར། ཨ་ནི་དེ་ནས་མར་ལ་ད་དགྲ་ཟློག་བྱས་ནས་མར་བཙུགས་དགོས་རེད། ད་འདི་ག་རེ་ཆགས་བསྡད་ཀྱི་རེད། ཁོ་སོ་སོ་གི་ད་མཐའ་འཆམ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དཔེར་ན་བྱི་འབྲུག་སྤྲེལ་གསུམ་གྱི་ལོ་རྟགས་ཡིན་པའི་གང་ཟག་གིས་ཤིང་དགྲ་ལྕགས་རེད་བ། ལྕགས་དགྲ་མེ་རེད་བ། མེ་དགྲ་ཆུ་རེད་བ། ཆུ་དགྲ་ས་རེད་བ། དེ་འདྲ་ཡིན་དུས་དགྲ་སྡེ་གི་སྒོ་ནས་བཙུགས་དགོས་རེད། དེ་ནས་མཐའ་གི་ལྕགས་རི་དེ་ག་རེ་གྲོགས་སྡེ་གི་སྒོ་ནས་བཞག་དགོས་རེད་ཟེར་ནས། དེ་འདྲ་ཡིན་དུས་ཤིང་གྲོགས་ས་རེད་བ། ཤིང་གྲོགས་ས་ཡིན་དུས་ཁོ་མཐའ་གི་ལྕགས་རི་དེ་ཤིང་གྲོགས་ཀྱི་སྒང་ལ་བཞག་དགོས་རེད། ད་དེ་ཚོན་ཁྲ་གི་འགྲོ་སྟངས་དེ་དེ་འདྲ་ཆགས་བསྡད་ཀྱི་རེད། ཡང་ད་ལྟ་ཡང་དེ་སྤྱི་ཁྱབ་ལ་ཡང་ང་ཚོ་ཚོན་ཁྲ་དེ་འདྲའི་ད་དར་དཔྱང་རེད་བ། དེ་འདྲའི་རིང་པོ་བྱས་ནས་བཏགས་ཡ་ཅིག་འདུག་འདི་ལ་ཡང་ད་སྤྱི་ཁྱབ་ལ་ག་རེ་བཞག་གི་རེད། གནམ་སྔོ། སྤྲིན་དཀར། བལ་དམར། ཆུ་ལྗང་། ས་སེར། དེ་ནས་དེ་འདྲའི་བྱས་ནས་ཡང་འགྲོ་སྟངས་ཡོད་པ་རེད། དེ་ག་ནང་བཞིན་ང་ཚོ་འཕྲེད་ལ་བཏགས་ཡ་རླུང་རྟ་འདྲ་བོ་ཡིན་པ་ཡིན་ན་ཡང་། དེ་ནས་གནམ་སྔོ། སྤྲིན་དཀར། བར་སྣང་དམར། ཆུ་ལྗང་། ས་སེར་ལབ་ནས་དེ་འདྲའི་བྱས་ནས་ཕར་རླུང་རྟ་གི་ཐོག་ལ་ད་བཏགས་འགྲོ་གི་ཡང་ཡོད་པ་རེད། དེ་སྤྱི་ཁྱབ་ཀྱི་ངོས་ནས་ཞུ། འོ་ད་ང་ཚོ་ད་སོ་སོ་གི་ད་ལོ་རྟགས་བྱི་བའམ་འབྲུག་སྤྲེལ་གསུམ་ཡིན་པ་ཡིན་ན་སོ་སོ་རླུང་ཁམས་དེ་ཤིང་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ད་ང་ཚོ་དར་ལྕོག་ད་ཚོན་ཁྲ་གཅིག་ལབ་རེད་བ། འབྱུང་བ་གཅིག་གམ་གཞི་གཅིག་སྒང་ལ་བཙུགས་དགོས་ཀྱི་ཡོད་ན། འདི་ནས་ད་སོ་སོ་གི་གཞི་དེ་རླུང་ཁམས་དང་། དེ་ནས་མཐའ་གི་ལྕགས་རི་དེ་ད་ལྟ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཤིང་གྲོགས་ས་ལབ་ཡོང་དུས་ད་ལྟ་འདི་ནང་ལ་རི་མོ་ནང་ལ་བསྟན་བཞག་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་སོ་སོ་གི་ད་ཕག་ལོ་ཡོད་སོ་རླུང་འགྲོ་མེ་ཁམས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་གཞི་དམར་པོ་བྱས། དེ་ནས་མེ་གྲོགས་ལྕགས་ཡིན་དུས་སྐབས་སུ། དེ་ནས་ཡང་ཕར་མཐའ་གི་ལྕགས་རི་དེ་དམར་པོ་བཞག་དགོས་རེད་བ། དེ་འདྲ་ཡིན་དུས་ང་ཚོ་ངས་གོ་ཡ་དེ་གཞི་དེ་རང་ཁམས་ཡིན་པ་གང་ཞིག་ལ། དེ་ནས་ད་ལྟ་མཐའ་གི་ལྕགས་རི་དེ་གྲོགས་སྡེ་སྒོ་ནས་བཞག་དགོས་རེད་ཅེས་ནས། ད་དེ་ཡག་པོ་བྱས་ནས་ངེས་པ་བྱེད་ར། དེ་ནས་ད་དེ་གི་རྗེས་ལ་ང་ཚོ་རླུང་རྟ་བཙུགས་དགོས་རེད་བ། རླུང་རྟ་བཙུགས་ན་ཡང་ད་ང་ཚོ་ཕྱོགས་ག་བ་ལ་བཙུགས་དགོས་ཀྱི་ཡོད་མེད། སོ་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 གི་ལོ་རྟགས་ལ་བརྟེན་ནས་ཕྱོགས་ག་བ་ག་བ་བཙུགས་དགོས་ཀྱི་ཡོད་མེད་འདི་ལྟ་ཡོང་དུས། ད་སོ་སོ་གི་གནས་ཕྱོགས་དེ་ཡག་པོ་བྱས་ནས་ངེས་དགོས་རེད། ད་ལྷ་གི་རི་མོ་གི་སྒང་ལ་སོ་སོ་ལོ་རྟགས་སྟག་དང་ཡོས་ཡིན་པ་ཡིན་ན་ཤར་གྱི་སྒང་ལ་ཡོད་རེད་བ། སྦྲུལ་དང་རྟ་ཡིན་འདྲ་ན་ལྷོ་གི་སྒང་ལ་དགའ་བ་རེད། སྤྲེལ་དང་བྱ་ཡིན་ན་ནུབ་ཀྱི་སྒང་ལ་ཡོད་པ་རེད། བྱི་བ་དང་ཕག་ཡིན་པ་ཡིན་ན་བྱང་གི་སྒང་ལ་ཡོད་རེད་བ། དེ་འདྲ་ཡིན་དུས་ད་སོ་སོ་གི་ལོ་རྟགས་སྟག་དང་ཡོས་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་དར་ལྕོག་དེ་ཤར་ལ་བཙུགས་དགོས་ཀྱི་རེད། ཨ་ནི་ཁྱེད་རང་གི་ད་ལོ་རྟགས་འབྲུག་ཡིན་པ་ཡིན་ན་ཁྱེད་རང་གི་དར་ལྕོག་དེ་ད་ལྟ་ཤར་ལྷོ་གི་ནང་ལ་བཙུགས་དགོས་རེད། ཁྱེད་རང་གི་ལོ་རྟགས་རྟ་དང་སྦྲུལ་གང་རུང་ཡིན་པ་ཡིན་ན་ལྷོ་ལ་བཙུགས་དགོས་རེད། ཁྱེད་རང་གི་ད་ལོ་རྟགས་ལུག་ཡིན་པ་ཡིན་ན་ལྷོ་ནུབ་ལ་བཙུགས་དགོས་རེད། ཁྱེད་རང་གི་ལོ་རྟགས་ཁྱི་ཡིན་པ་ཡིན་ན་ནུབ་བྱང་ལ་འཁྱུག་དགོས་རེད། ཁྱེད་རང་གི་ལོ་རྟགས་བྱི་བ་ཕག་ཡིན་པ་ཡིན་ན་ཁྱེད་རང་གི་དར་ལྕོག་བཙུགས་ས་དེ་བྱང་སྒང་ལ་བཙུགས་དགོས་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གནས་མཇལ་འདྲ་བོ་འགྲོ་གི་ཡོད་པ་ཡིན་ན་རེད། ས་ཆ་ག་ལ་འགྲོ་གི་ཡོད་པ་ཡིན་ན། དང་པོ་སོ་སོ་གི་ལོ་རྟགས་ག་རེ་ཡིན་པ། ཨ་ནི་སོ་སོ་གི་ལོ་རྟགས་ཀྱི་གནས་ཕྱོགས་དེ་ཧ་གོ་བའི་ཚར་བའི་རྗེས་ལ་སོ་སོ་གི་དར་ལྕོག་གི་གཞི་དེ་ཨ་ནི་དེ་འདྲ་ལ་བཙུགས་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་དཔེར་བརྗོད་ཅིག་བཞག་ནས་ཞུས་པ་ཡིན་ན་རེད་བ། ཁྱེད་རང་གི་ལོ་རྟགས་དེ་འབྲུག་ཡིན་པ་གང་ཞིག་ལ། ཁྱེད་རང་གི་ལོ་རྟགས་འབྲུག་ཡིན་པ་ཡིན་ན་ད་ཁྱེད་རང་གི་རླུང་རྟ་དེ་ག་རེ་ཤིང་ཆགས་བསྡད་ཡོད་ར། ཤིང་ཆགས་ཡོང་དུས་ད་དེ་ཤར་ལྷོ་ནུབ་བྱང་བྱས་ནས་ཕྱོགས་ཀྱི་ཡོད་པ། ད་ཤིང་ཆགས་ཁྱེད་རང་གི་ལོ་རྟགས་འབྲུག་དེ་གནས་ཕྱོགས་དེ་ག་བ་འདུག་ཤར་ལྷོ་གི་སྒང་ལ་འདུག་ཨ། དེ་འདྲ་ཡིན་པ་ཡིན་ན་ད་དེ་ཕྱོགས་འདྲ་བོ་ཡིན་པ་ཡིན་ན་ཤར་ལྷོ་གི་སྒང་ལ་ཡོད་པ་རེད། ཁྱེད་རང་གི་ད་སོ་ཁམས་དེ་ས་རེད་བ། དེ་འདྲ་ཞིག་ཡིན་པ་ཡིན་དུས་ད་ཁྱེད་རང་ལོ་རྟགས་འབྲུག་ཡིན་པ་ཡིན་ན་ཁྱེད་རང་གི་རླུང་རྟ་དེ་ཤར་ལྷོ་གི་མཚམས་ལ་བཙུགས་དགོས་རེད། ད་དེ་ག་ནང་བཞིན་ཁྱེད་རང་གི་ལོ་རྟགས་རྟ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་གི་རླུང་རྟ་དེ་ལྷོ་སྨད་ཀྱི་སྒང་ལ་བཙུགས་དགོས་རེད། ད་དེ་སྟོད་སྨད་ད་བྱུང་ན་ད་ཡག་པོ་རེད། ཡིན་པ་ན་གཞི་ཁོ་རང་ལ་བཞག་ན་འགྲིག་ཡོད་རེད། ད་དེ་ཁྱེད་རང་གི་ལོ་རྟགས་གླང་འདྲ་བོ་ཅིག་ཡིན་པ་ན་ཁྱེད་རང་གི་རླུང་རྟ་དེ་བྱང་ཤར་གྱི་སྒང་ལ་བཙུགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སོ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 ་གི་ད་ཕྱོགས་ལ་ལྟ་ནས་ད་དེ་བཞག་དགོས་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ ཁྱི་འདྲ་བོ་ཅིག་བྱས་ར། ཁྱེད་རང་གི་ལོ་ཟླ་ཁྱི་འདྲ་བོ་ཡིན་པ་ན་ཁྱེད་རང་གི་ལོ་ཟླ་ནུབ་བྱང་གི་སྒང་ལ་བཞག་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ཕྱོགས་བཞག་སྟངས་དེ་འདི་འདྲ་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། དེ་ནས་ངས་འདི་ཧ་ཅང་མདོར་བསྡུས་འདྲ་བོ་ཅིག་ཡིན། རྣམ་པ་ལྷན་རྒྱས་ཚོ་ད་དྲི་བ་འདྲ་བོ་ཡོད་པ་ན་དྲི་བ་དྲིས་ནས་བཞག་རོགས་གནང་། དེ་ནས་ངས་ཡང་བསྐྱར་ཞུ་ཡ་ལ་ད་འདི་ཧ་ཅང་གི་རགས་པ་རགས་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་གཙོ་བོ་དེ་ཁྱེད་རང་གི་ལས་དོན་ག་རེ་གི་ཆེད་དུ་རླུང་རྟ་ལ་སོགས་པ་བཙུགས་ཀྱི་ཡོད་པ་ཡིན་ན་ཡང་། དེ་ནས་ཁྱེད་རང་གི་རྩིས་པའམ་དེ་ནས་བླ་མ་སྤྲུལ་སྐུ་ད་ཁོང་རྣམ་པ་སྒྲུབ་བླ་ལ་ཁྱེད་རང་གིས་ཞུས་ནས་ཁོང་རྣམ་པ་གིས་ག་རེ་གསུངས་པ་ཕྱོགས་ག་རེ་བསྟན་དགོས་ཀྱི་ཡོད་མེད་དང་། རླུང་རྟ་པར་ག་རེ་རྒྱབ་དགོས་ཀྱི་ཡོད་མེད་དང་། ད་འདི་ཚོ་ཚང་མ་ཅིག་ཁོང་རྣམ་པ་གིས་ང་ལ་གསན་དགོས་ཀྱི་རེད། དེ་ནས་ད་རླུང་རྟ་ནང་ལོགས་ལ་བཞག་ཡག་གི་ཡི་གེ་ཅིག་ཡོད་རེད་བ། རླུང་རྟ་ད་རྗེ་བཙུན་སྒྲོལ་མ། གུ་རུ་རིན་པོ་ཆེ། རྒྱལ་མཚན་རྩེ་མོ་གཟུངས། རྣམ་འཇོམས་མའི་གཟུངས། དེ་འདྲའི་མང་པོ་ཅིག་ཡོད་པ་རེད། ད་རིགས་མང་པོ་དེ་ཨ་ནི་ཁྱེད་རང་སོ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 ་གི་སྨེ་བ་ག་རེ་ཡིན་པ་དང་ལོ་ག་རེ་ཡིན་པ་དེ་ལ་ལྷ་སྐལ་ཆོས་སྐལ་ལ་ལྟ་ནས་བཞག་ཚུལ་ཡང་ཡོད་པ་རེད། ཡང་ཁྱེད་རང་གི་ལས་དོན་ལ་ལྟ་ནས་བཞག་ཚུལ་ཡང་ཡོད་པ་རེད། ཡང་ཚོན་ཁྲ་བཞག་སྟངས་དེ་ཡང་ལྷ་ཡི་སྐུ་མདོག་ལ་ལྟ་ནས་བཞག་ཚུལ་ཡང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་བཞག་ཚུལ་མང་པོ་ཅིག་རྣམ་གཞག་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་དེ་རིང་འདི་ད་ཁྱེད་རང་གང་ཡང་མ་ཤེས་པ་ཅིག་ལ། དེ་ནས་ཁྱེད་རང་གིས་ད་ཚོན་ཁྲ་ངོས་འཛིན་ཚུལ་ཅིག་ཤེས་འདོད་འདྲ་བོ་ཡོད་པ་ཡིན་ན། དེ་ནས་ངས་སློབ་ཚན་འདི་འདི་ནས་མར་བཟོས་པ་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།